ཨོ་ཁེ། ལགས་སོ། རྣམ་པ་ཚོ་ཚང་མར་བཀྲ་ཤིས་བདེ་ལེགས། ཨ་ནི། Welcome back to ཆུ་བཟང་95vlog། ཨ་ནི་ད་དེ་རིང་གི་དེ་རིང་ད་བི་ཌི་ཡོ་ཨ་འདི་རེད་རེད། ཁ་ལོ་རེད་ད། ཀོ་མེན་གང་ཀོ་མེན་ད་ཁ་ཤས་བལྟས་ཡོད་རེད། མང་ཆེ་ད་ཀོ་མེན་བལྟས་འདུག་ཡིན་ན་ཡང་ད་ཀོ་མེན་ཁ་ཤས་ཁ་ཤས་ངས་ཉི་མ་ངའི་བི་ཌི་ཡོ་ནང་ལ་ས་ཡི་དེ་ཉ་བི་ཌི་ཡོ་གཅིག་བླུགས་ཡོད་རེད། གལ་སྲིད་འདི་འདྲ་བོ་དྲི་བ་ཡོད་ན་ང་ལ་མ་བསྐུར་རོགས་གནང་ལབ་ཡིན་ར། དྲི་བ་དང་གཅིག་འགྲེལ་བཤད་མཁན་ང་ལ་ནི་མ་ལབ་ལབ་ཡིན་ད་མ་བསྐུར་ལ། ཉི་མ་ངའི་བི་ཌི་ཡོ་གཅིག་བླུགས་ཡོད་རེད། ད་ནི་སོང་ང་འབྲེལ་བ་མེད། ཨ་ནི་མོ་ག་པར་ཡོད་རེད་ལབ་ཡ་རོགས་དང་། མོ་ག་ཅི་དེ་རེད་ལབ་ཡ་རོགས་དང་། ག་པར་ཡོད་རེད་ལབ་ཡ་རོགས་དང་། འདི་སྐོར་ལ་ད་ཨེ་འདྲ་དྲི་བ་མང་པོ་ཞིག་ཡོད། འོ་དེ་ད་ང་ལ་ཨེ་འདྲ་དྲི་བ་མ་བསྐུར་ར་ལབ་ཡིན། ད་འདི་ངའི་བི་ཌི་ཡོ་ནང་ལ་ཡང་ཁ་ཤས་ཤིག་འདུག་ད་ང་ལ་ཡང་སའིཌ་ནས་འབྲེལ་བ་བྱེད་འདུག་ཡིན་ན་ཡང་ང་ཁོང་ཚོ་ལ་ཨེ་འདྲ་ནག་པོ་ད་ཨེ་འདྲ་ལབ་ཡ་མེད། ད་ཡིན་ན་ཡང་ནག་པོ་ལབ་ཡ་ར་བསམ་བློ་ད་མེད། ཁ་ཤས་ད་ཧ་གོ་མ་ར་ཉེ་ཅན། ད་ལྟ་ཡང་གོང་ནས་བི་ཌི་ཡོ་བཟོས་ཡོད་ར། ད་དུང་ཡང་འདི་རང་ལབ་ཀྱི་ཨེ་འདྲ་དྲི་བ་ང་ལ་འདི་མ་བསྐུར་རོགས་གནང་། ཨ་ནི་ཀོ་མེན་ཨེ་འདྲ་མ་བཞག་རོགས་གནང་ལབ་ཡ་ར་ཁ་རོ། ད་མ་བཞག་ཁ་ཅིག་ལབ་ར་ན་ང་འབྲེལ་བ་མེད་ན་ཨ་འདི་འབྲེལ་བ་ཡོད་མ་ར། ད་ག་ལོར་ད་ཕར་ཚུར་ཡང་ཞུ་ཅིག་ཡང་ཉི་མ་རོ་འབྲེལ་བ་ནི་སྐད་ཆ་ཁ་ཁ་ར། ད་འབྲེལ་བ་ནི་མེད་ར། ཨ་ནི་ད་དུང་ཀོ་མེན་བལྟས་རོགས་དང་ཁ་ཤས་ཀྱི་ལབ་ཡོད་ད། པི་རེང་ཡིན་ས་ལབ་ཡ་རོགས་དང་། ཅོག་ཙོ་བོད་ད་ངས་ལབ་ཡ་ལབ་སེང་ད་ཡིན་ན། ཁ་ཤས་ཡིད་ཆེས་མི་འདུག་ད་ལྟ་ཁོང་ཚོ་ལ་ཀླད་པ་ན་ཏོག་ཙམ་ད་དུང་པི་རེང་འདྲ་བོ་བསམ་བློ་འདྲ་བོ་བཏང་རྒྱུ་ན་མི་མང་ཁ་ཤས་ཤིག་ཁོང་ཚོ་ལ་འདི་སྐད་ཆ་འདི་ཀི་ལེར་བྱས་ཡིན་པ་དེ་རིང་། ཀི་ལེར་ད་སྔོན་མ་བྱས་ཙང་ད་ད་ལྟ་འགོ་ནས་ཅིག་ལབ་ཡ་ར། ཀི་ལེར་པི་རེང་མ་རེད་ལབ་ཡོད་ར། པི་རེང་མ་རེད། ཁ་ཤས་ཁ་རེ་ལ་མོ་སྔོན་མ་ལྡི་ལི་འགྲོ་རེད། ང་ཚོ་ལྟད་མོ་ལྟ་མཁན་ལ་གོ་རྟོགས་ཡོད་དགོས་རེད་ལབ་ཡ་ར། ལྟད་མོ་ལྟ་མཁན་ལ་པི་རེང་བཟོ་དགོས་རེད། འདི་ཁོ་རང་ཚོ་གཉིས་ཀྱི་ཅལ་རེད་ལབ་ཡ་ར་དང་། ཁོ་རང་ཚོ་གཉིས་ནི་པི་ལ་ནིང་འགྲོ་བསྡད་རེད་ལབ་ཡ་ར། ད་བི་ཌི་ཡོ་ནང་ལོགས་ལ་མོ་ཨ་རི་ལ་འགྲོ་རེད། ཁ་ཤས་ལབ་འདུག་མོ་ཨ་རི་ལ་འགྲོ་རེད་འདུག་ཁ་ཤས་ལབ་འདུག་ཧྥ་རན་སི་ལ་འགྲོ་རེད་ལབ་འདུག་ར། ཨེ་འདྲའི་ག་པར་ཅིག་འགྲོ་ཡོད་མ་རེད། འདི་ང་ཧ་གོ་ཡོད་ར། ག་པར་ཡོད་རེད། མོ་ད་ལྟ་ག་པར་ཡོད་ལབ་ན་ཚོང་རྒྱག་ས་ལ་ཡོད་རེད། དགུན་ཚོང་རྒྱག་ས་འགྲོ་ཡོད་རེད། ད་ལྟ་སྤུ་གུ་ང་ཚོ་ལ་ཡོད་རེད། ད་གནས་སྐབས་རིང་ཨ་ནི་ཨེ་འདྲ་རོ་བསམ་བློ་མ་བཏང་རོགས་ཟེར་ར། རང་ཚོ་སོ་སོ་ད་ཇཇ་མེན་ཊི་འགྲོ་ཨེ་འདྲ་བྱེད་དུ་ར། ཁ་ཤས་བི་ཡུ་ཝར་སི་ལྟད་མོ་ལྟ་མཁན་ད་ང་རང་ཚོ་ངེད་ཀྱི་ཕེ་མི་ལི་ཡོད་ར། ཡུ་ཊུབ་ཕེ་མི་ལི། ཁ་ཤས་ཡུ་ཊུབ་ཕེ་མི་ལི་ནང་གཅིག་ཁ་ནས་གཅིག་བརྩིས་དང་ང་ངེད་ཀྱི་བརྩི་སྟངས་བྱས་ཡིན་ལོག་ར། ང་སེམས་པ་གཏིང་ནས་བརྩི་གི་ཡོད་ར། ཡུ་ཊུབ་ཕེ་མི་ལི་ལབ་དུས་ཙམ་པ་སོ་སོ་ཕེ་མི་ལི་རོ་བརྩི་གི་ཡོད། སྐད་ཆ་ཡིན་ཁ་སང་སྐད་ཆ་ཡོད་ར། ག་རེ་རེད། ད་ད་ལྟ་ང་ཚོ་གཉིས་ཀྱིས་ད་ལོགས་ཀ་ཆ་རྒྱུ་བྱེད་ཡོད་ར། འོ་དེ་ལོགས་ཀ་དེ་རི་ཛིན་དེ་ད་ང་ད་ལྟ་གནས་སྐབས་ལབ་ཡས་ཀྱི་འདོད་པ་ཡང་མེད། ཅིག་ལབ་ན་ནི་ཧང་སང་ཡས་ཀྱི་ཁྱད་པར་རེད་འགྲོ་ཡ་དོན་དེ་ཡོད་མ་རེད། རང་ཚོ་ཧ་གོ་ར་ད་ཡ་རི་ཛིན་ཁ་ལོ་རེད་ད། ཁ་ལོ་ད་ཧ་གོ་ཡ་གོ་འགྲོ་ར་ད། ཡིན་ན་ཡང་ཆོས་ཅིག་ཡོད་མ་བསམ་ད་ག་ལ་ན། སོ་སོ་གི་ཕེ་མི་ལི་ལྟ་དགོས་རེད། སོ་སོ་གི་སྤུ་གུ་བསམ་བློ་བཏང་དགོས་རེད། སྤུ་གུ་གལ་ཆེན་པོ་རེད། ཨ་ནི་སི་ཊ་འདི་སྐོར་ལ་ཡོད་ཀམ་གི་རི་ཛིན་འདི་ལའིཊ་ཅིག་གི་རྩ་འདི་གླེང་འདུག་ར། ད་ལྟ་བུ་རང་ཚོ་ལ་ངས་སྐད་ཆ་གཅིག་དེའུ་འདི་སྤེལ་ཡོད་ད། འོ་འདི་ད་ཨ་ནི་འདོད་པ་མེད་ར་ཡ་ལས་ར། ད་འོ་འདི་ར་ཡ་ར་རི་ཛིན་འདི་དོ། ཨ་ནི་གཞུག་མ་ད་ག་རེ་ལས་ཀྱི་ལས་ཅིག་བྱས་ན་ད་ལ་སི་ན་ལ་སི་གི་ད་འདོད་དེ་ཀམ་སི་གི་ལའིཊ་གི་འདོད་པ་མེད་ར། ཨ་ནི། ཁ་ཤས་ཨན་ཌར་སི་ཊེན་ཌི་བྱེད་འདུག་ད་ཡང་ཁ་རོག་ད་ཡོད་འགྲོ། སྐད་ཆ་ཁ་ནི་ག་རེ་ལབ་ཡ་འདོད་པ་ཡོད། ཨ་ནི་ཁ་ཤས་ལབ་འདུག་ར་ཡང་ཀོ་མེན་ནང་ལ། ཁ་རོག་རེད། མོ་ཨ་ནི་འགྲོ་ས་རེད་ལབ་ཡ་རོགས་དང་། ཨ་ནི་ཉི་མ་ཨ་ནི་འཛུལ་ས་རེད། སྤུ་གུ་སེམས་ཅན་ཡོད་ནི་ཨ་ནི་འགྲོ་རེད་ལབ་ཡོད་རོགས་ཟེར། ཨ་ནི་ལབ་ཡོད་འདུག་ར་ཡོད་ཅོག་པོ། ཨེ་འདི་འགྲོ་མ་རེད། ཨེ་འདི་འགྲོ་ཡོད་མ་རེད་ལབ། མོ་ཚོང་རྒྱག་ས་ལ་ཡོད་རེད། འདི་སྐད་ཆ་གཙང་མ་ལབ་ཀྱི་ཡོད་ར། འདི་ང་ཧ་གོ་ཡོད། ཧ་ལས་ང་ད་ལྟ་འགྲོ་ལ་ང་ཚ་ཡོད་ར། བུ་མོ་གཅིག་མོ་ད་ང་ཚ་ཡོད་ར། ཨ་ནི་མོ་གི་ཕོན་ལི་རེད། ང་ཚོ་གཉིས་ཕར་ཚུར་འབྲེལ་བ་ཡོད་མ་རེད། ད་ཕོན་ལི་རེད། སོ་སོ་སུ་ཡིན་ནས་ཕ་མ་སུ་ཡིན་ནས་སོ་སོ་སྤུ་གུ་ཁ་པར་བཏང་སྐད་བཤད་འདོད་པ་བྱུང་ར། ཨ་ནི་མོ་གི་ཕོན་ལི་རེད། ང་ལ་ཕོན་ལི་རེད། ཨ་ནི་གི་ཡམ་སང་འགྲོ་ལ་བསྡད་ཀྱི་ཡོད་ར། ཨ་ཕ་ཨ་མ་གི་ཕོན་ལི་སོ་ནས་སྐད་བཤད་བཅུག་ཡོད་མོ་རང་མཉམ་དུ། ང་ཚོ་ལོགས་ཀ་ཆགས་བསྡད་ནས་ཁ་ལོ་དེ་གམ་ཚིག་གི་འདི་ཡོད་མ་རེད་ལ། རི་ལེ་ཤན་འདི་ཡོད་མ་རེད། ལོགས་ཀ་ཆགས་རེད། སྤུ་གུ་དེ་འདྲ་སྐད་བཤད་དགོས་རེད། ཨ་ནི་ད་སྤུ་གུ་ཨེ་འདི་འགྲོ་རེད། ད་སྤུ་གུ་ད་ལྟ་གནས་སྐབས་ང་ཚ་ཡོད། སྤུ་གུ་རྒན་པ་སློབ་གྲྭ་ཡོད་རེད། ཨ་ནི་ཆུང་བ་ནོར་གཡང་ཡང་སློབ་གྲྭ་ཡོད་རེད། ཨ་ནི་འགྲོ་ལ་ང་ཚ་ཡོད་རེད་ཡ། ད་ལྟ་འགྲོ་ལ་ང་ལྟ་དུས་ཡོད། ད་མ་འོངས་པ་ལ་ཡང་འགྲོ་དང་ད་འདི་ཚོ་ལ་ཧ་གོ་མ་ད། ད་སྤུ་གུ་ སུ་བདག་པོ་རྒྱག་གི་ཡོད་རེད་ལབ་ཡ་རོ་དང་གཅིག་ད་ལྟ་དེ་ཡོད་མ་རེད་ཡ། ད་ལོགས་ཀ་ཆགས་ཚར་འདི་ཀི་ལེ་སྐད་ཆ་དེ་འདི་ཀི་ལེ་རེད་ར། ལོགས་ཀ་ཆགས་ཚར་རེད། ན་སྤུ་གུ་དེ་ད་ལྟ་སི་ཏྲ་གོ་ཚོམ་འདུག་ར། ང་ཚོ་གི་གཉེན་ནས་ཌི་སའིཌ་ཨེ་འདི་རོ་ཆི་ཡོད་ད་སྤུ་གུ་ཁ་ལོར་ད། གོང་གསལ། ཟླ་བ་2་གོང་གསལ། ཟླ་བ་1་མོ་རང་ཨ་མ་རྩ་ལ་སྤུ་གུ་ཨ་མ་ལྟ་ཡ་གཅིག་ཨ་ནི་ཟླ་བ་1་ཨ་ཕ་ལྟ་ཡ་རོ། ཨེ་འདི་རོ་ང་ཚོ་ཌི་སའིཌ་ཆི་ཡོད་རེད་སྐད་ཆ་ཡོད་རེད། དེ་འདི་རོ་འགྲོ་ཡོད་རེད། བད་ཁོ་རང་སྤུ་པཱ་ལགས་མཉམ་བསྡད་ལ་རོ་དང་བད་ཁོ་རང་ཨ་མ་མཉམ་བསྡད་ལ་ཨེ་འདི་སྐད་ཆ་བཅད་ཡོད་མ་རེད་ར། ལོགས་ཀ་ཆགས་དུས་ནི་ང་ཚོ་གི་ཨེ་འདི་ཞེ་ནག་སོགས་ལོགས་ཀ་ཆགས་མ་རེད། འགྲིག་ཡོད། འཛིང་གི་འཛིང་གི་དང་མགོ་སིམ་བྲག་སིམ་འདྲ་པོ་དང་ཡ་དེ་ལག་པ་རྐྱང་ཨེ་འདི་བྱས་ར་ང་ཚོ་ཨེ་འདི་བྱུང་ཡོད་མ་རེད། ཉིས་ཆ་སོབ་སོབ་བསྡད་ཡོད་རེད། ཌི་སའིཌ་བྱས་ཡོད་རེད། ཉིས་ཆ་གི་གདིང་མེད་ལ་ནི། ཨོ་ཀེ། ཨ་ནི་རི་ཛན་དེ་ཡོད་ཡོད་ར། ད་ཨེ་འདི་ད་འདི་རི་ཛན་དེ་བཞག་ཕྱིར་ར། ད་འདི་ད་ཉིས་ཆ་ལོགས་ཀ་ཆགས་ར་ད། ཨེ་འདི་རོ་རེད། ཨ་ནི། ད་ལྟ་མེན་གཙོ་བོ་དེ་ཁ་ལག་སོང་ལ་ན། འབྲེལ་བ་མེད་ར། ང་འབྲེལ་བ་མེད། ངེད་ཀྱི་ཡུ་ཊུབ་ནང་ལ་ངེད་ཀྱི་ཅེ་ནལ་ནང་ལོགས་ལ་ཨེ་འདི་ཁ་མེན་ཨེ་འདི་མ་འཁྲུལ་ར་ན་ལས་ད་ཁ་ཚ་པ་པྲེང་བཟོ་གོ་རེད་ལས་རུ་གོབ་ཏོ་ཡུག་ར་ལས་ཚོ་ང་ཨེ་འདི་ངེད་ཀྱི་ཡུ་ཊུབ་ནང་ལོགས་ལ་ངེད་ད་ལྟ་བར་དུ་གོབ་ཏོ་ཉུང་ཉུང་མེད་ར། ཡུ་ཊུབ་པྲེང་བཟོ་བ་ཡིན་ན་པྲེང་འཁྲབ་པའི་ཉི་མ་འཁྲབ་ཡིན་འོ་ད་ག་ས། ཨེ་པི་རིལ་ཕུལ་ག་ཅིག་པྲེང་འཁྲབ་ཡོད་རེད་ཧོ། འདི་རྗེས་ལ་ཡོད་མི་འདི་བི་ཌིའོ་པྲེང་འདྲ་བོ་མང་པོ་འཁྲབ་མེད། ཨེ་པི་རིལ་ཕུལ་ལ་འཁྲབ་ཡོད་རེད། གཞན་པ་ག་རེ་འཁྲབ་ཡོད་ནང་མ་ད་དྲན་པ་གསོ་མི་འདུག་ཕལ་ཆེར་མང་ན་གཅིག་གཉིས་བཟོས་ཀྱི་རེད། ད་ལོ་2་བི་ཌིའོ་བཟོས་ཡོད་རེད། ད་ཡུ་ཊུབ་བཟོས་ནས། ད་ལྟ་འདི་པྲེང་མ་རེད་ལབ་ཡོད་ར། ད་བི་ཌིའོ་ཨེ་འདི་མང་པོ་བི་ཌིའོ་བཞི་ལྔ་སླེབས་ས་རེད། ད་ང་ག་བ་པྲེང་བཟོ་འདུག་རེད། ཨ་ནི་འོ་དེ་རང་ཀི་ལེ་སྐད་ཆ་ཀི་ལེར་བྱས་ཡིན་པ། ད་ད་ལྟ་གཅིག་འདི་ལབ་སོང་ས་ནས་མཉམ་དུ་ད་ཁྱོད་རྣམ་པ་ཚོ་ང་རི་ཀུ་ཨེ་སི་ཊི་གཅིག་ཡོད་ར། འདི་ཨེམ་ཌི་ལ་ལྡི་ལི་ལ་གལ་སྲིད་ཚོང་ཁང་རོ་ཚོང་ཁང་ཆུང་ཆུང་སྟོང་པ་རོ་ཡིན་ན་ང་ལ་འབྲེལ་བ་གནང་རོགས་གནང་ལབ་ར། ང་ལྡི་ལི་ལ་གཅིག་ཚོང་ཁང་རེ་ཟིན་མེད་ཀྱི་ད་འཆར་གཞི་རོ་བྲིས་འདུག་གལ་སྲིད་ཉི་མ། པི་ལ་ནིང་ཡོད་ར། ཨ་ནི་པི་ལ་ནིང་མ་ད་བྱས་ཚོང་ཁང་རོ་སྒོ་ཕྱེ་ཡིན། ཚོང་ཁང་ཨེ་འདྲ་ཆེན་པོ་ཆེན་པོ་ད་ཨེ་འདྲ་དགོས་མ་རེད། ཀམ་གི་ཨེ་ཀམ་སི་ཀ་མར་ཟ་ཡོད་དུ་སུ་མ་རེད་ཡ། ཀ་ལོ་ཤོ་རུམ་སི་མེད་ར་འོ་དང་ཚོང་ཁང་ཆེན་པོ་ཆེན་པོ་ད་ཚོང་ཁང་ཆུང་ཆུང་ར་འདྲི་སར་ད་ཨེ་ཀམ་སི་ཉལ་ཁྲི་གཅིག་འདྲ་བོ་དང་མེད་ན་ཕུཊ་ཞིག་ཁྲོམ་ས་རེད་ད། ཨེ་ཀམ་སི་གཅིག་ཨེ་ཀམ་གཅིག་ད་ཨེ་ཀམ་སི་ཨོ་ད་ལག་པ་ཉོབ་སི་ཚོང་ཁང་ཨེ་ཀམ་གཅིག་ར་ན་འདྲི་སར། ཨ་ནི་གཅིག་ཡོད་ད་ལྟ་བོད་པ་གི་ཨེམ་ཊི་གི་ལའིན་རིང་པོ་དེ་ལ་གཅིག་ཟུར་ལ་ཅ་པལ་བཙོང་ས་དང་དུག་ལོག་བཙོང་ས་དང་བོད་པ་ཨ་ཅག་དང་ཅོ་ཅོ་རྣམ་པ་ཚོས་འདི་ག་ལབ་རེད་དུག་ལོག་བཙོང་གི་འདུག་འོ་དེ་ཡོད་ལ་ཡ་ཚོང་ཁང་ཅིག་རང་ན་གི་ཟི་རང་བཟོ་ཡང་མ་ཨེ་ཀམ་སི་ག་དེ་ལྡི་ལི་ལ་ངོ་ཤེས་པ་མེད་ར། ད་ཡུ་ཊུབ་ན་དེ་མ་ལ་རང་འགྲོ་ཚུགས་སི་ར། གལ་སྲིད་ཕ་ནས་ངེད་ཀྱི་བི་ཌིའོ་ལྟ་རྒྱུ་ན་ཨེམ་ཊི་ཆོ་ནས་འོ་དེ་གཅིག་ལབ་སོང་ཟེར་ར། ཨ་ནི་ཚོང་ཁང་ཡིན་ན་ཚོང་ཁང་ཆུང་ཆུང་ཡིན་ན་འགྲིག་གོ་རེད། མེད་ན་སའིཌ་ལ་འོ་དེ་ཨེ་འདི་རོ་ཚོང་ཁང་ཡིན་ན་འགྲིག་ས་རེད་ཡ། གཅིག་ཨེ་འདི་རོ་ར་ཡ་གི་ཨེ་འདི་རོ་ཟིན་མེད་གི་ད་བསམ་བློ་བྱེད་ཡོད། ཁྱེད་རྣམ་པ་ཚོ་ཨ་ནི་ཨེ་འདི་རོ་མཐོང་བ་ཡིན་ན་གོ་བ་ཡིན་ན་ང་ལ་ཀོན་ཊེག་བྱེད་རོགས་བྱེད་ར། ཨ་ནི་གལ་སྲིད་ཟིན་ཐུབ་ན་ཟིན་ཐུབ་ས་རེད། ང་ལ་ཡ་ཁ་ཐུག་རེ་ངས་ལབ་དགོས་ར། གོང་ཆེན་པོ་ཆེན་པོ་ལབ་ན་ཡ་གམ་སི་གི་ཟིན་ཐུབ་མ་ར་ཡ། ཅིས་ཅིག་ཏག་ཏག་འགྲོ་ན་བ་ཇེ་ཊི་ཏག་ཏག་ན་ཟིན་ཡ་ཡིན། ཨ་ནི་ཡ་རྣམ་པ་ཚོ་འདི་རང་ལབ་བསམ་སོང་། ཨ་ནི་ཚོང་ཁང་འདྲ་བ་ཡིན་ན་སྐུ་མཁྱེན་ང་ལ་ལབ་རོགས་བྱེད་ཞུ་མ། ངའི་ནམ་བར་འདི་ངས་དེ་བཞག་བཞག་ར། 7807907953 ངེད་ཀྱི་མོ་བཱལ་ནམ་བར་རེད། ཨ་ནི་གལ་སྲིད་ཕོན་མ་འགྲོ་ན་ཝ་ཊི་སེབ་ཏུ་ཀོན་ཊེག་བྱེད་རོགས་བྱེད། ཝ་ཊི་སེབ་མེ་སེ་ཇི་བཞག་ན་འགྲིག་གོ་རེད། ཝ་ཊི་སེབ་ཀོལ་བཏང་ན་འགྲིག་གོ་རེད་ཡ། མཚམས་མཚམས་ངེད་ཀྱི་ཕོན་འདི་འགྲོ་མ་རེད། ཕོན་དཔེ་ཆ་སོང་མ་རེད་ངེད་ཚོ་ཡ། ཝ་ཊི་སེབ་བཏང་ན་འགྲིག་གོ་རེད། འོ་དེ་རང་ལབ་བསམ་སོང་། ཨ་ནི་ད་ལྟ་དེ་སྐད་ཆ་དེ་མེན་འདི་རང་ཡིན་ར། ཁ་མེན་ཨེ་འདྲ་མ་སྟེར་རོགས་བྱེད་ཡ། ང་འབྲེལ་བ་མེད། སྐད་ཆ་ཀི་ལེར་ཡིན། ཨ་ནི་ང་དང་པོ་ཡིན། ཨ་ནི་ད་སོ་སོ་སོ་ལའིབ་འགྲོ་དུ་ཡོད་རེད་མི་ཚེ་ཡ། མི་ཚེ་ལ་ཡི་དེ་ཁ་ཤས་ལ་ཡོད་དོ། མི་ཚེ་རྫོགས་ཡོད་མ་རེད། གཅིག་རྫོགས་ན་གཅིག་འགོ་བཙུགས་ཡ་ཡོད་རེད། ད་ད་ལྟ་ང་ཚོ་འགོ་བཙུགས་དུ་ཡོད་ར། མོ་མོ་རང་ཡིན་ན་འགོ་བཙུགས་དུ་ཡོད་རེད། ང་ང་རང་ཡིན་ན་འགོ་བཙུགས་དུ་ཡོད། སོ་སོ་སོ་ད་ལམ་ཁ་འགོ་བཙུགས་དུ་ཡོད་རེད། མུབ་ཨོན་བྱེད་དགོས་རེད། ད་ང་མུབ་ཨོན་བྱེད་ནས་ད་ཨོ་སི་རོ་ས་རེད། ད་ཨོ་སི་རོ་ས་རེད། འོ་དེ་རང་ལ་ཡིན་ར། ཨ་ནི་ཁྱེད་རྣམ་པ་ཚོས་རྒྱབ་སྐྱོར་ཧང་སང་ཡག་པོ་གནང་གི་འདུག་ཨ་ནི་སྙིང་ཐག་པ་ཐུགས་རྗེ་ཆེ། རང་ཚོ་ཡང་བདེ་པོ་ཅན་བྱེད་རོགས་བྱེད། ཨ་ནི་གཞན་པ། འོ་དེ་རང་ལ་ཡིན་ར། ཡ་ཡ། ཨ་ནི་གཞུག་མ་བརྙན་ཐུང་ཐོག་ཡོང་།